ཐུགས་དམ་བཞུགས་ཤག་ཟེར་ཡ་དེ་ཉི་མ་གཅིག་ཉི་མ་གཉིས། ཉི་མ་བདུན། ཉི་མ་14། ཨ་ནི་ཉི་མ་18། ཉི་མ་20། འོ་ད་དེ་འདྲ་དེ་འདྲ་བཞུགས་ཐུབ་ཀྱི་ཡོད་ཡིན་པ་རེད། ད་ལྟ་ང་ཅིག་ད་སྤྱི་ལོ་1959ནས་བྱས་རྗེས་ད་ལྟ་བར་དུ་རྒྱ་གར་འཕགས་པའི་ཡུལ་ལ་ཡ། ད་ལྟ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུའི་ཡོངས་འཛིན་སྐྱབས་རྗེ་གླིང་ཁྲི་ཆེན་རྡོ་རྗེ་འཆང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཞག་པོ་14བཞུགས་པ་ཡིན་པ་རེད། ཐུགས་དམ། འོ་དགའ་ལྡན་ཁྲི་ཐོག་བརྒྱ་པ་ལྟ་བུ་ཅིག་བྱས་ན་ཉི་མ་18རེ་ཅིག་བཞུགས་པ་ཡིན་པ་རེད། ད་རི་བོ་དགེ་ལྡན་དཀོན་མཆོག་དེ་རེད། རྙིང་མ་དཀོན་མཆོག་ལ་ཆ་བཞག་པ་ཡིན་ན་ནི་ང་རའི་ཕ་ཡུལ་གཅིག་པ་ཅིག་ཡོད། བན་དྷ་ར་གཞིས་ཆགས་ཟེར་ན་ནི་ནཱ་པུར་གྱི་གཡས་གཡོན་དེ་ལ་ཚ་བ་ཆེ་ས་ཅིག་རེད། སྐབས་དེ་དུས་ནི་ཚ་བའི་དུས་རེད། རེད་དེ། ཁོང་ད་ལྟ་འདི་གུར་ཆུང་དགོན་པའི་བླ་མ་རེད། བྱང་གནམ་མཚོ་ཁ་གི་ལྷོ་ཕྱོགས་ཀྱི་རྙིང་མའི་དགོན་པ་དེ་གི་ད་དགོན་བདག་རེད། གུར་ཆུང་རིན་པོ་ཆེ་བློ་གྲོས་དཔལ་འབྱོར་ཞུ་བ་རེད། ཨོ་ཁོང་ཉི་མ་18རེ་གཅིག་ཐུགས་དམ་བཞུགས་པ་རེད། ཨོ་བན་དྷ་ར་གཞིས་ཆགས་ལ་ཐུགས་དམ་བཞུགས་པ་རེད། ཚ་བའི་དཀྱིལ། ཨོ་ཞག་པོ་བདུན་ཕྲག་གཉིས་གསུམ་ལ་ཡ་གྲང་ལོག་བཏང་བའི་སྐད་ཆ་མ་རེད། སྨན་བརྒྱབ་པའི་སྐད་ཆ་མ་རེད། ཁབ་བརྒྱབ་པའི་སྐད་ཆ་མ་རེད། ཁོ་ར་འདུག་བཞག་བཞག་དུས། ཕུང་པོ་དེ་ལ་དྲི་མ་མི་ཁ་ཡ། ད་གིན་མ་གྲོངས་གོང་ལ་ད་ཉི་མ་མང་པོ་སྙུང་བ་ཡིན་ཙང་གཟུགས་པོ་སྐྱོ་པོ་ཆགས། མདོག་སྐྱོ་པོ་ཆགས་བསྡད་ཡོད་ན་ཡང་། ཐུགས་དམ་བཞུགས་པའི་སྐབས་ལ་དེ་ཡར་ཚུར་གསོས་བྱས་པའི་སྣུམ་རིལ་རིལ་བྱས་ཅིག་ཡང་པའི་དེ་གཟི་མདངས་རྒྱས་པ་རུ་ཅིག་ཡར་ཆགས་ཡོང་ཡ་ཡོད་བསྡད་པ་དེ་ག་རེ་བྱས་ནས། ད་དེ་ནས་ཞག་པོ་གཅིག་14ཡིན་ན་རེད། 18ཡིན་ན་རེད། 20ཡིན་ན་རེད། ཅིག་ད་ཐུགས་དམ་གྲོལ་ཤག་ཟེར་ཡིན་དུས། འདི་ནས་མ་ཅིག་རྫས་ཅིག་སླེབས་ཀྱི་ཡོད་བསྡད་པ། ཡང་མེད་ན་སྟག་གི་རྩེ་ནས་རྫས་སླེབས་ཀྱི་ཡོད་བསྡད་པ། འདི་ག་འདྲས་བྱས་ནས་སླེབས་ཀྱི་རེད་ད། ཨོ། ད་དུང་ད་ལྟ་ངའི་དཔེ་ཆའི་རྒན་ལགས་ཐུགས་དམ་བཞུགས་པའི་སྐབས་ལ། རྒན་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་དབང་ཕྱུག་ལགས་ཐུགས་དམ་བཞུགས་པའི་སྐབས་ལ་ཡ། ཨ་ནི་དེ་དུས་རྒན་གྱི་དགེ་ཕྲུག་གྲྭ་པ་རྒན་པ། ཨ་ནི་དགེ་བཤེས་རྒན་པ་རྒན་སྤྲིན་ཕུང་རེད། ཨ་ནི་ལ་སོགས་པ་ཡོད་རེད། ཨ་ནི་རྒན་སྤྲིན་ཕུང་ཆ་ཆེན་ཕེབས་ཀྱི་རེད། རྒན་གྱི་སྐུ་གཟུགས་དེ་ལ་ཡ་འདུག་ཐུགས་དམ་གྲོལ་ཡོད་མེད་ལྟ་དུས་འདུག་གནང་གི་རེད། དེ་འདུག་བྱས་སོང་ན་ཐུགས་དམ་གྲོལ་མེད་པ། འདུག་བྱས་ནས་ཡར་ཅིག་འཐེན་སོང་ན་ཙོག་ཙོག་དེ་ག་རང་བསྡད་ཀྱི་ཡོད་ན། ཤ་གི་པགས་པ་དེ་ཙོག་ཙོག་དེ་ག་རང་བསྡད་ཀྱི་ཡོད་ན་ཐུགས་དམ་གྲོལ་བ། ཨོ་དེ་འདྲ་དེ་འདྲ་གི་ཐུགས་དམ་གྲོལ་མ་གྲོལ། བྱང་སེམས་དཀར་དམར་ཤངས་དང་ལྟག་ནས་བབས་མ་བབས་དང་། ཨེ་ནི་པགས་པ་དེ་ཡར་ཅིག་འཐེན་པ་ཡིན་ན་པགས་པ་དེ་ད་ག་རང་ཕར་རང་འཇགས་ཡར་མ་འཐེན་པ་ནང་བཞིན་ཕར་བསྡད་ཐུབ་ཀྱི་ཡོད་པ་དེ་གི་དེ་ད་ཐུགས་དམ་གྲོལ་བའི་དང་མ་གྲོལ་བ་གི་བཞུགས་མ་བཞུགས་ཀྱི་རྟགས། ཨོ་དེ་འདྲ་འདུག་བ། ད་དེ་གི་དེ་ད་གང་ལྟར་རྟོག་བཟོ་གཅིག་དང་རྨོངས་དད་གཅིག་གི་ཐོག་ནས་མ་ཡིན་པ་དངོས་སུ་ར་འཕྲོད་ཡ་ཡོད་བསྡད་པ། དངོས་སུ་ཅིག་དེ་ལ་ཡ་ཅིག་མིག་གིས་མཐོང་ཡ་ཡོད་བསྡད་པ། དྲི་མ་མི་ཁ་ཅིག་ཡོད་བསྡད་པ། ལྷག་དོན་དེ་བས་ཀྱང་ཁ་ཤས་ཁ་ཤས་ལ་ནི་བྱུང་བ་ཡིན་པ་རེད། ཉམས་ལེན་པ་སྐུ་ཞབས་དེ་འདྲ་ལ་བྱུང་བ་ཡིན་པ་རེད། ཉམས་ལེན་པ་བཙུན་མ་དེ་འདྲ་ལ་བྱུང་བ་ཡིན་པ་རེད། ཨོ། ཁྱད་མཚར། ད་ད་ལན་འདིའི་གཡས་གཡོན་ལ་དྲི་མ་ཞིམ་པོ་ཞེ་པོ་ཅིག་བྲོ་གི་འདུག་ད་དེ་ག་པར་རེད་འདུག་སྤོས་དང་འདྲ་གི་མི་འདུག་དེ་ག་རེ་རེད་ཟེར་ཡིན་དུས་རྗེས་མ་རྗེས་མ་དེ་གྲོངས་འགྲོ་མཁན་དེ་གི་ཕུང་པོ་གཡས་གཡོན་ནས་དྲི་མ་དེ་བྲོ་གི་ཡོད་བསྡད་པ། ད་དེ་ལ་ཡ་ཚུལ་ཁྲིམས་ཀྱི་དྲི་མ་ཟེར་ན་མི་འདུག་ཨོ་དེ་འདྲའི་གསུང་གི་ཡོད་རེད། ཨོ་ད་ཉམས་ལེན་གྱི་གནད་མཐོན་པོ་ཡོད་པའི་སྐབས་ལ་ཡ་ཨོ་དེ་འདྲའི་དེ་འདྲའི་གི་དྲི་བཟང་པོ་ཡང་བྲོ་ཡ་ཨོ་དེ་འདྲའི་ཡོད་ཡིན་པ་རེད། ཨོ་ད་དེ་གས་དེ་ད་རྨོངས་དད་སྐད་ཆ་མ་ཡིན་པ་དངོས་སུ་ཅིག་མྱོང་རྒྱུ་ཡོད་པ་ཚོར་རྒྱུ་ཡོད་པ། ད་དེ་ལ་ཨ་ནི་ད་དེང་སང་ཚན་རིག་པ་འདྲ་པོ་ཅིག་གིས་ད་ཁོ་བརྟག་དཔྱད་བྱེད་ཡ་གོ་སྐབས་རེད་མ་གཏོགས་ཅིག་གིས་དངོས་སུ་འདི་རེད་འདི་མ་རེད་ཟེར་མཁན་དེ་འགྲེལ་བཤད་རྒྱག་ཡ་གི་ར་བ་ལ་བསྡད་ཚར་འདུག་བ། ད་ནང་པའི་གཞུང་ནས་རྫས་སྦྱོར་རིག་པའི་ཐོག་ནས་རྒྱ་ཆེན་པོ་མེད་ན་ཡང་། སེམས་ཁམས་རིག་པའི་ཐོག་ལ་ཡང་ཨ་ནི་སེམས་ལ་ཕྲ་བ་དང་རགས་པ་དང་ཅིག་དེ་འདྲས་ཀྱི་དབྱེ་བ་ཕྱེ་ནས་དེ་དངོས་གནས་དྲང་གནས་དེང་དུས་ཚན་རིག་ལས་ཀྱང་སེམས་ཁམས་རིག་པའི་ཐོག་ལ་ཨ་ནི་དཔེ་ཧ་ཅང་གི་གཏིང་ཟབ་པ་མང་པོ་གསུང་ཡ་ཡོད་བསྡད་པ། འོ་ད་དེ་གས་དེ་དངོས་གནས་དྲང་གནས་ཀྱི་ད་ངོ་མཚར་སྐྱེ་ཡོད་པ་གཞུང་རྒྱ་ཆེན་པོ། འོ་ད་དེ་གས་དེ་རེད། འོ་དེ་འདྲས་ཡིན་ཙང་། ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་གཟིམ་ལམ་ཅིག་བཏང་བ་རེད་བ། གཉིད་ལམ་ཅིག་བཏང་བ་རེད་བ། ཨོ། རིན་ཆེན་དུ་མས་དཀྲིས་པའི་ཁྲི་སྟེང་ན། ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ་ཟེར་ནས་དཔེ་ཁྲི་བཟང་པོ་ཞེ་པོ་ཅིག་སྒང་ལ་བུ་སྟོན་རིན་པོ་ཆེ་རེད་ཟེར་ཡ་ཅིག་དབུ་དཀར་སིལ་སིལ་ཅིག་འདུས་པ་རྩ་བའི་རྒྱུད་ཀྱི་གླེགས་བམ་ན། གནང་ནས་འདི་ཡི་བདག་པོ་གྱིས་ཤིག་གསུངས་ཟེར། དེ་གི་ཨ་ནི་བུ་སྟོན་རིན་པོ་ཆེ་དེ་གི་ཁྱེད་རང་གསང་བ་འདུས་པ་དེ་བདག་པོ་ཡག་པོ་རྒྱབ་ཨ་ཟེར་ནས་དཔེ་ཆ་ཅིག་མར་གནང་བས་གཉིད་ལམ་ཅིག་བཏང་ན། ཨ་ནི་དཔེ་ཆ་དེ་མར་གནང་ཡག་གི་ དཔེ་ཆ་དེ་དེ་ག་ཚོད་འདུག་སེ་གནང་བ་མ་ཡིན་པ། གནང་ནས་འདིའི་བདག་པོ་གྱིས་ཤིག་གསུངས། གླེགས་བམ་གཏད་ཚེ་སྔགས་དང་ཕྱག་རྒྱ་ཡིས་སྔགས་ཡང་གསུངས་ཕྱག་རྒྱ་ཡང་གསུངས། ལན་གསུམ་དབུ་ཡི་སྟེང་དུ་བྱིན་བརླབས་པས། ལན་གསུམ་གྱི་བར་དུ་བྱིན་གྱིས་བརླབས་པས། ལྷོ་བྲག་མར་པའི་དགོངས་པ་བསྲེ་འཕོའི་གནད། རྒྱུད་དང་འཕགས་པའི་དགོངས་པ་ཡིན་པར་ངེས། ད་དངོས་གནས་དྲང་གནས་ཀྱི་ལྷོ་བྲག་མར་པ་ལོ་ཙཱ་བ་གི་ཨ་ནི་གཅིག་གི་ཉམས་བཞེས་ཀྱི་གནད། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ། འོ་ད་ཅིག་བསྲེ་བ་སྐོར་དགུ་འཕོ་བའི་སྐོར། འོ་དེ་གས་དེ་ད་ད་ག་ཚོད་བོད་ཀྱི་ཅིག་བླ་མ་དེ་གས་དེ་གི་འདུག་སེ་གང་ཡི་གེ་ཅིག་རྒྱུད་དང་དེ་འདྲ་ལ་ཡ་ཁུངས་གཏུགས་ཡ་མེད་བསྡད་པ་དེ་འདྲ་མ་ཡིན་པ། ད་དེ་གས་དེ་ཚང་མ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་དེ་ནས་ཡར་བྱས་པའི་རྒྱུད་ཀྱི་དགོངས་པ་ཡིན་པ་དེ་ཨ་ནི་དཔེ་ངེས་པ་ལྷང་གིས་རྙེད་པ་ཅིག་བྱུང་བ་རེད། འོ་གླེགས་བམ་གཏད་ཚེ་སྔགས་དང་ཕྱག་རྒྱ་ཡིས། ལན་གསུམ་དབུ་ཡི་སྟེང་དུ་བྱིན་བརླབས་པས། ལྷོ་བྲག་མར་པའི་དགོངས་པ་བསྲེ་འཕོའི་གནད། རྒྱུད་དང་འཕགས་པའི་དགོངས་པ་ཡིན་པར་ངེས། ད་རྒྱུད་དང་འཕགས་པའི་དགོངས་པ་ཡིན་པར་ངེས་པ་དེའི་ཐོག་ནས་ཨ་ནི་དཔེར་ན་ཁ་སང་འཕོ་བའི་སྐོར་དེ་ངས་ཁ་སང་ཡིག་མགོ་དེ་ཀློག་འགོ་བརྗོད་དེ་ཀློག་ཡོང་དུས་ཨ་ནི་རྒྱུད་ཀྱི་དགོངས་པ་འདི་དང་འདི། ཨ་ནི་གྲུབ་ཆེན་ཨ་བྷ་ཡ་གི་དགོངས་པ་འདི་དང་འདི། ཨོ་དེ་འདྲ་དེ་འདྲ་རེད་བཞག་ཟེར་ནས་གསུང་གི་འདུག་བ། དེ་ཚོ་གནད་འགག་རེད། ཉམས་ལེན་གཅིག་གི་ངོས་ནས་བཤད་པ་སྐྱེ་འཆི་ཟེར་མཁན་དེ་ཨ་ནི་སྒྲོ་བཏགས་ཙམ་རེད་གསུང་གི་ཡོད་རེད། སྐྱེ་བ་དང་འཆི་བ་ཟེར་མཁན་དེ་སྒྲོ་བཏགས་པ་ཙམ་ཞིག་རེད། གཉིད་ཁུག་པ་དང་གཉིད་སད་པ་དང་གཅིག་པ་རེད། གང་ལྟར་གཉིད་སད་པའི་སྐབས་ལ་འདུག་སེ་ཁྲ་ཁྲ་ཟིང་ཟིང་གཏོང་བ་རེད། གཉིད་མཐུག་པོ་ཁུག་པའི་སྐབས་ལ་ནག་ཐུམ་ཕྱིན་པ་རེད། སང་ཉིན་གཉིད་སད་པའི་སྐབས་ལ་ཡང་ཁྲ་ཁྲ་ཟིང་ཟིང་དེ་ཚུར་སླེབས་པ་རེད། རྣམ་ཤེས་རགས་པ་དེ་ཕྲ་མོ་ལ་ཕར་ཐིམ། ཕྲ་མོ་དེ་རགས་པ་ལ་ཚུར་ཤར། འོ་ད་དེ་འདྲས་ཅིག་འོ་དེ་དང་འདྲ་བ་རེད། འོ་དེ་སྐྱེ་བ་དང་འཆི་བ་ཟེར་མཁན་དེ། འཆི་བ་ཞེས་པ་རྣམ་རྟོག་སྟེ་ཟེར་ནས་རྒྱུད་ཀྱི་ཚིག་ཡོད་རེད། རྣམ་རྟོག་ཙམ་ཞིག་རེད། དེ་འདྲའི་ཡིན་ཙང་དངངས་སྐྲག་བྱེད་དགོས་ཡ་ཅིག་ཡོད་མ་རེད། འོ་དེ་ཉམས་ལེན་གྱི་གནད་ལ་ཕྱིན་སོང་ན། ལུས་པོ་དེ་བརྗེ་པོ་བརྒྱབ། ད་མོ་ཊ་དེ་རྙིང་པ་ཆགས་སོང་། ལོ་བཅུ་གྲངས་བཏང་པ་ཡིན། ད་མོ་ཊ་དེ་བརྗེ་པོ་བརྒྱབ་དགོས་ཀྱི་འདུག་ཟེར་ནས་ཨ་ནི་མོ་ཊ་གསར་པ་ཅིག་ཉོས། ཨ་ནི་དེ་བཏང་པ་དང་གཅིག་པ་རེད། འོ་དེ་འདྲས་ཡིན་ཙང་བར་དོའི་སྐབས་ལ་ཡ་ཨ་ནི་ག་རེ་ག་རེ་ཡོད་རེད་ཟེར་ན། ཨ་ནི་ཅིག་ས་དང་ཆུ་དང་མེ་དང་རླུང་གི་དེ་འདྲས་ཀྱི་འཁྲུལ་སྣང་ཡོང་གི་ཡོད་ཡིན་པ་རེད། ས་ཡི་ནུས་པའི་ཐོག་ནས་ཨ་ནི་སའི་འོག་ལ་བྱིང་བའི་ཉམས། ཨ་ནི་རྒྱ་མཚོའི་ཀློང་དུ་བྱིང་བའི་ཉམས། མེ་ཡི་ཀློང་དུ་ཚུད་པའི་ཉམས། ཨ་ནི་རླུང་འཚུབ་ཀྱི་ནང་དུ་ཁྱེར་བའི་ཉམས། འོ་དེ་འདྲས་ཅིག་ཡོང་གི་ཡོད་ཡིན་པ་རེད། དེ་འདྲས་ཡིན་དུས་དེ་ཚོ་ལ་ཡ་འཁྲུལ་སྣང་ལ་འཁྲུལ་སྣང་ཡིན་པ་ངོ་ཤེས་པ་དགོས་ཀྱི་རེད། འོ་ད་འཇིགས་སྣང་གསུམ་དེ། དམྱལ་བ་ལ་སྐྱེ་བའི་འཇིགས་སྣང་། ཡི་དྭགས་ལ་སྐྱེ་བའི་འཇིགས་སྣང་། དུད་འགྲོ་ལ་སྐྱེ་བའི་འཇིགས་སྣང་དེ་ལ་སྦྱར་ན་ཡང་ཡོང་གི་ཡོད་ཡིན་པ་རེད། ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཨ་ནི། མདོག་དམར་པོ། མདོག་དཀར་པོ། མདོག་སེར་པོ། འོ་དེ་འདྲའི་དེ་འདྲའི་གི་ཐོག་གི་ཨ་ནི་ཅིག་དངངས་སྐྲག་དེ་འདྲའི་གི་ཚོར་བ་ཅིག་ཡོང་གི་ཡོད་ཡིན་པ་རེད། འོ་འཇིགས་སྣང་གསུམ། ད་དངོས་གནས་དྲང་གནས་འདི་ཚོ་གང་ག་བལྟས་ནས་བཏགས་ཙམ་མ་གཏོགས་རང་ངོས་ནས་མེད། ངའི་འཁྲུལ་སྣང་ཡིན་བསམ་པའི་སྒོ་ནས་ཨ་ནི། དེ་འདྲ་བ། དོན་དམ་བདེན་པ་ཨ་ནི་སྣང་ཡང་མི་བདེན་པའི་ཚུལ་གཅིག་དང་། ཀུན་རྫོབ་བདེན་པ་སྒྱུ་མ་ལྟ་བུ། འོ་དེ་འདྲའི་གི་ཐོག་ནས་ཨ་ནི་མཉམ་བཞག་ནམ་མཁའ་ལྟ་བུ། རྗེས་ཐོབ་སྒྱུ་མ་ལྟ་བུ། འོ་དེ་འདྲའི་གི་ཉམས་ལེན་ལ་ཡང་སྦྱར་ནས། ཕྱི་ནང་གསང་བ་བསྒྱུར་བའི་རྣལ་འབྱོར་གྱིས། རྣམ་དག་ཞིང་དུ་སྐྱེ་བར་བྱིན་གྱིས་རློབས། ད་མཁའ་སྤྱོད་རིག་པ་འཛིན་པའི་རྟེན་མཆོག་གམ། ཚངས་སྤྱོད་བསླབ་གསུམ་ལྡན་པའི་ལུས་བཟུང་སྟེ། རིམ་གཉིས་ལམ་གྱི་རྟོགས་པ་མཐར་ཕྱིན། སྐུ་གསུམ་མྱུར་དུ་ཐོབ་པར་བྱིན་གྱིས་རློབས། རབ་བྱུང་རབ་བྱུང་ན་ནི་ཨ་ནི་དག་པ་མཁའ་སྤྱོད་ལ་སོགས་པ་བདེ་བ་ཅན་ལ་སོགས་པ་དེ་ཚོ་ལ་ཡང་ཡར་སྐྱེས་ནས་ཨ་ནི་རིག་པ་འཛིན་པའི་ཨ་ནི་རྣལ་འབྱོར་འཕྲོ་མཐུད་ནས་འགྲོ་ཡ་ཅིག་གལ་ཏེ་དེ་ལྟར་མེད་ན་ཡང་ཨ་ནི། མི་ལུས་ངས་དེ་འདྲ་བསམ་གྱི་ཡོད། ང་ཚོ་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་ཟེར་ན་དེ་སྨོན་ལམ་རྒྱབ་པ་གཅིག་པོ་འདང་གི་མི་འདུག་ད། ཨོ། མི་ལུས་ཐོབ་ན་ཡང་མི་ལུས་དེ་ལ་ཆ་རྐྱེན་ཁ་ཤས་དགོས་ས་རེད། ཁ་གྲག་ཡ་མེད་བསྡད་མཁན། རྣམ་ཤེས་གཅིག་མེད་བསྡད་མཁན། ཨོ་ཊི་ཛིམ་ཟེར་མཁན་བཟོ་འདྲ་ཅིག་སྐྱེ་བ་ཡིན་ན་ཚར་འདུག་བ། དེ་འདྲས་ཡིན་ད་དབང་པོ་ཚང་བ། ཨོ་རྣམ་ཤེས་སྨྱོ་ཆ་གོ་ཆ་མེད་བསྡད་པ། དེ་འདྲས་ཅིག་གི་དབང་པོ་ཚང་བ་ཅིག་ཨོ། ད་དེའི་སྒང་དེ་ལ་ཡ་ཅིག་ཕ་མ་དེ་ཆོས་པ་བཟང་པོ་ཅིག་དང་ཆོས་མ་ནོར་བ་ཅིག་དང་དེ་འདྲས་ཅིག་ལ་གི་ཡག་པོ་ཅིག་གི་ཕ་མ་ཅིག་མ་བྱུང་ན། ཆོས་མེད་ཅིག་གི་རིང་ལུགས་ཅིག་ལ་སྐྱེས་པ་ཡིན་ན་དཔེ་བསགས། ད་དེ་ནས་ཡང་ཆོས་ཡོད་ས་ཅིག་ལ་སྐྱེས་པ་ཡིན་ན་ཡང་ཆོས་ཚུལ་མཐུན་ཅིག་ལ་མ་བྱུང་ན། དཔེར་ན་དམར་མཆོད་བྱས་པ་དེ་ཨ་ནི་ཆོས་རེད་ཟེར་ཅིག་སྒང་དུ་སླེབས་པ་ཡིན་ན་ཨ་ནི་ཉེན་ཁ་རེད་འདུག་ད། ཨོ། སྲོག་བཅད་ནས་དགེ་བ་སྒྲུབ་པའི་ཁོངས་ལ་བཏང་གི་ཡོད་ན་དེ་ད་དཔེ་ཉེན་ཁ་རེད་བ། དེ་འདྲ་ཡིན་དུས་ཆོས་རྣམ་དག་བྱེད་ས་ཅིག་གི་ཕ་མ་ཅིག་གི་ཨ་ནི་ལུས་ལ་སྐྱེ་དགོས་ཡ། ད་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་ཟ་ཡག་འཐུང་ཡག་གོན་ཡག་དེ་གས་དེ་ཧ་ཅང་ཕྱུག་དྲགས་པ་མ་ཡིན་པ། ཧ་ཅང་སྐྱོ་དྲགས་པ་མ་ཡིན་པ། དེ་འདྲ་ཅིག་མ་བྱུང་ན་ཕྱུག་དྲགས་པ་ཡིན་ན་ནི་ཆོས་ལ་དོན་གཉེར་མེད། སྐྱོ་དྲགས་པ་ཡིན་ན་ནི་སྔོན་ལ་ཟ་རྒྱུ་འཐུང་རྒྱུ་ཁོ་རང་བརླག་མ་ཁེལ་བ་བསྡད་ནས་ཨ་ནི་ཆོས་བྱེད་ཡག་གི་བསམ་བློ་མ་འཁོར། དེ་འདྲ་ཡིན་དུས་ད་ལྟ་ནས་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་དགེ་བ་དེ་འདྲ་ཅིག་ཡིན་དུས་པ་དེ་ཅིག་སྒྲུབ་པའི་སྐབས་ལ་ཡང་སྨོན་ལམ་དེ་གས་དེ་ཨ་ནི་མ་ནོར་བ་ཅིག་གི་སྨོན་ལམ་རྒྱག་ཡག་དེ་གས་དེ་གལ་ཆེན་པོ་ཞེ་པོ་ཅིག་ཨོ་དེ་འདྲ་རེད་བསྡད་འདུག་བ། དེ་ཡིན་ཙང་། མཁའ་སྤྱོད་རིག་པ་འཛིན་པའི་རྟེན་མཆོག་གམ། ཚངས་སྤྱོད་བསླབ་གསུམ་འཛིན་པའི་ལུས་བཟུང་སྟེ། རིམ་གཉིས་ལམ་གྱི་རྟོགས་པ་མཐར་ཕྱིན་ནས། སྐུ་གསུམ་མྱུར་དུ་ཐོབ་པར་བྱིན་གྱིས་རློབས། ཞེས་རྒྱལ་ཁམས་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་སྦྱར་བའོ། འོ་ད་དེ་གི་ཨ་ནི་བར་དོ་འཕྲང་སྒྲོལ་སྐོར་དེ་ད་དེ་འདྲ་ཅིག་ད་གཙོ་གཙོ་དེ་ལུང་རེད། ཨ་ནི་བཤད་པ་དེ་ད་ག་ཟེ་ད་དགོངས་པ་བཞེས་སྟངས་ཕན་གི་ཨ་ཡོད་བསམ་ནས་ཞུས་པ་རེད་མ་གཏོགས་ང་འདིར་ཁྲིད་རྒྱུན་མེད། དེ་རེད། ད་ནི་ཞོར་འཕྲོས་རེད། ད་ང་ཚོ་དེང་སང་ནང་པའི་རིག་གཞུང་ཚོགས་པ་སེ་ར་བྱེས་ཀྱི་ནང་པའི་རིག་གཞུང་བསྟི་གནས་ཁང་གི་བསྟན་སྲིད་ཀྱི་དོན་དག་ལ་རྟ་མགྲིན་གྱི་སྒྲུབ་པ་ཚོགས་གནང་གི་ཡོད་རེད། ད་ལྟ་ཐུགས་སྨོན་གནང་གི་ཡོད་རེད། ཞལ་འདོན་གསུང་གི་ཡོད་རེད། འོ་ད་ཅིག་དངོས་གནས་དྲང་གནས་ཀྱི་རྟ་མགྲིན་གྱི་སྔགས་བསགས་གནང་ཡ། ཨ་ནི་ཚོགས་གྲངས་གསོག་གནང་ཡ། དགོངས་པ་རྒྱ་ཆེན་པོ་བཞེས་ཡ། དེ་ཚོའི་ཐོག་ལ་གང་ཐུབ་ཐུབ་ཀྱི་ཨ་ནི་རླབས་ཆེན་དགོངས་པ་བཞེས་གནང་ཡ། དེ་ནི་ཁ་སང་ཞུས་པ་ཡིན། ཨ་ནི་གནང་ཡང་གནང་གི་རེད། དེ་གནང་རོགས་གནང་། ཨ་ནི་ད་ཅིག་སེ་ར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཨ་ནི་འདི་འདྲ་ཅིག་གི་བཀོད་སྒྲིག་ཅིག་གནང་ཡོང་དུས། ད་དེ་ཡི་ཅིག་འདི་ལྟེ་གནས་ཁང་འདི་གི་ཅིག་ད་ཕྱག་ལས་གནང་མཁན་ཨ་ནི་ད་ལྟ་འདི་ཚོགས་པའི་མཁན་རིན་པོ་ཆེ་ཆོས་འཁོར་རིན་པོ་ཆེ་དབུས་པའི་ཨ་ནི་འདི་དགེ་འདུན་པ་དེ་གས་དེ་གས་ཅིག་ད་བསྟན་སྲིད་ཀྱི་བྱ་བ་མཛད་པོ་ག་རེ་ག་རེ་ཡོད་པ་དེ་གས་དེ་ཅིག་ད་དགོངས་བཞེད་བཞིན་འགྲུབ་ཡ་ཅིག་དང་། ཨ་ནི་རིན་པོ་ཆེ་ལྟ་བུ་ཅིག་ལ་ཆ་བཞག་ན་སྐུ་ཚེ་མཛད་པ་མཐར་ཕྱིན། འོ་དེ་འདྲའི་དེ་འདྲའི་ཅིག་དང་། ཨ་ནི་བསྟན་འགྲོའི་དོན་རྒྱ་ཆེན་པོ་ཡོང་ཡ་དེ་འདྲའི་ཐོག་ལ་ཐུགས་སྨོན་གནང་རོགས་གནང་། འོ་དེ་ནས་གྲྭ་ཚང་འདི་དང་ཆོས་ཚོགས་འདི་དང་འབྲེལ་བ་ཡོད་པ་ད་ལོ་མང་པོའི་བར་དུ་ཨ་ནི་དཔའ་རིས་རིན་པོ་ཆེ་འདི་འགན་བཞེས་གནང་བ་རེད། ཁྱེད་རང་ཚོ་ཚང་མའི་ཐུགས་རྒྱུད་ལ་ཡོད་ཡོད་པ་རེད། ཨ་ནི་དེ་ཆོས་ཚོགས་འདིའི་ཐོག་ལ་ཐུགས་འགན་ཆེན་པོ་བཞེས་པ་རེད། རེད་དེ་ད་ལྟ་རིན་པོ་ཆེ་ད་ལོ་ངོ་གསུམ་ལ་ཡང་ཕེབས་འགྲོ་བྱེད་ཀྱི་ཡོད་རེད། སྐུ་སྙུང་བཞུགས་ཡོད་རེད། ཨོ་དེ་འདྲ་དེ་འདྲ་ཅིག་ཡིན་དུས་ཅིག་ད་སྙུང་གཞི་མགྱོགས་ནས་མྱུར་དུ་དྲག་ཡ། ཨོ་དེ་འདྲའི་གི་ཐོག་ལ་ཡ་ཐུགས་དགོངས་པ་ག་རེ་ཡོད་པ་དེ་འགྲུབ་ཡ། དེའི་ཐོག་དེ་ལ་ཡ་ཨ་ནི་ཐུགས་སྨོན་གནང་རོགས་གནང་། ཨོ་དེ་ཞིག་ཞུ་ཡ་ཡིན། ཨ་ནི་ང་ཕྱི་ལོགས་ནས་ཡོང་བའི་མི་གཅིག་རེད་བ། ཨོ་དེ་འདྲ་ཅིག་གི་ངོས་ནས་བྱས་པ་ཡིན་ན། ཨ་ནི་མང་ཚོགས་ཀྱི་ངོས་ནས་ཡིན་ན་ཡང་། རིན་པོ་ཆེ་འདི་འདྲའི་སྐུ་ཁམས་འདི་ད་ཟླ་བ་གཅིག་དང་ལོ་གཅིག་གི་སྐད་ཆ་མ་ཡིན་པ་རྒྱུན་རིང་པོ་ཞེ་པོ་ཅིག་རེད་དེ། མང་ཚོགས་ཀྱི་ངོས་ནས་སེམས་ཁུར་ཆེན་པོ་གནང་བ། ཞབས་རིམ་གནང་དགོས་ས་ལ་ཞབས་རིམ། གཟིགས་སྐྱོང་གནང་དགོས་ས་ལ་གཟིགས་སྐྱོང་། འོ་ད་དེ་འདྲས། ཨ་ནི་ལྷག་དོན་དུ་གྲྭ་ཚང་རིན་པོ་ཆེ་གི་འདིའི་ཆོས་ཚོགས་འདིའི་ཐོག་ནས་རིན་པོ་ཆེ་དེ་ཚོ་ཆོས་འཁོར་རིན་པོ་ཆེ་དབུས་པའི་ད་མཁན་རིན་པོ་ཆེ་གི་མཚན་ཐོག་ཆོས་འཁོར་རིན་པོ་ཆེ་དབུས་པའི་གྲྭ་ཚང་ལས་སྣེ་དེ་གས་དེ་ཚང་མ་ལོག་གི་ཐུགས་ཁུར་མཉམ་སྐྱེད་བྱས་རྗེས་ཧ་ལས་པའི་རབ་འབྱོར་གནང་། ཨ་ནི་ད་གཙོ་བོ་ནི་ཞབས་ཕྱི་རྒན་ཚུལ་ཁྲིམས་ཟེར་མཁན་དེ་དེ་ཚུལ་ཁྲིམས་རྒྱལ་མཚན་དེ་ད་ཧང་སང་ཡ་རེད། ད་ཉིན་མཚན་ལྟོས་མེད་ཅིག་གི་ཐོག་ནས་དཀའ་ལས་བརྒྱབ། གང་ལྟར་སྐུ་ལས་དེ་འདྲ་ཅིག་བརྒྱབ་ནས་རིན་པོ་ཆེ་ལ་ཡ་ཞྭ་ཕུང་རྡོལ་བའི་སྐད་ཆ་ཡོད་མ་རེད། སྐུ་ལ་རྨ་ཆགས་པའི་སྐད་ཆ་ཡོད་མ་རེད། ད་ལྟ་དངོས་གནས་དྲང་གནས་དཔེ་དེ་ཁ་སང་ཁེ་ཉིན་རང་འདུག་གཟིམ་བཞུགས་པའི་ཟུར་ཅིག་གིས་འོ་ད་དེ་འདྲ་ཅིག་འདུག་ཨ། ད་དེ་གས་དེ་རྣམ་པ་ཚོ་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་གནང་རྗེས་དེ་འདྲ་ཅིག་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་རབ་འབྱོར་ཅིག་གནང་བ་ལ་བརྟེན་ནས་མི་ད་འདུག་སེ་བཞུགས་བསྡད་པ་ཅིག་རེད། འོ་དེ་འདྲ་ཅིག་ཡིན་དུས་ང་སྒེར་གཅིག་གི་ངོས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། འོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁ་སྟོང་པ་དེ་རེད། འོ་རེད་དེ་སེམས་ཀྱི་ནང་ལ་འོ་འདི་འདྲ་ཅིག་གི་རབ་འབྱོར་ཆེ་བོ་ཅིག་མེད་ན་འདི་ལས་སླ་པོ་མ་རེད། ང་དེ་འདྲ་དེ་འདྲ་དྲན་གྱི་འདུག་ཨ་ནི་ད་གཙོ་བོ་གཙོ་བོ་དེ་ཨ་ནི་ཐུགས་དགོངས་པ་ག་རེ་ཡོད་པ་འོ་དགོངས་བཞེད་བཞིན་འགྲུབ་ཡ། ད་དེ་ནི་བྱེ་བྲག་གི་ཐུགས་རྗེ་ཆེ་ཟེར་ཡ་དང་ཐུགས་སྨོན་གནང་རོགས་གནང་ཟེར་ཞུ་ཡ་དེ་རེད། ད་དེ་ནི་སྤྱི་ཡོངས་ལ་ནི་ངས་ཁ་སང་ཞུས་པ་ནང་བཞིན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ། ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་ཡིན་པ་ཡོད་རེད་བ། མཚན་ད་ག་རེད་བ། ཨོ་ད་ཅིག་མགྱོགས་ནས་མྱུར་དུ་རྒྱ་མིའི་བཙོན་གྲོལ་ལས་གློད་བྱས་ཅིག་ད་གོང་མའི་རྣམ་ཐར་བདག་གིར་བཞེས་ཐུབ་ཡ་ཅིག་དེ་འདྲས་ཡོང་ཡ། ཨ་ནི་ད་ཅིག་བོད་རིགས་མང་ཚོགས་དེ་འདྲས་ཅིག་གིས་ད་ལྟ་གདན་སའི་སྨོན་ཚིག་ནང་ལ་གསུངས་པ་དེ་ག་ནང་བཞིན་རེད། ད་ 50 ང་གྲངས་ཅིག་60 མ་ཟིན་ཅིག་གི་ལུས་ལ་ཡ་མེ་སྤར་བྱས་དེ་འདྲའི་གནང་བ་རེད། དེ་ནི་དངོས་གནས་དྲང་གནས་གཅིག་གཉིས་མ་རེད། ད་བརྒྱ་ཕྲག་བརྒལ། བརྒྱ་ནས་ཡར་བརྒལ་ཚར་རེད། དེ་ད་ཁོ་ཆེ་ཆུང་གཅིག་ལ་ཐུག་བྱས་ག་གེ་དེ་ནུས་པ་གཅིག་ད་ལྟ་འཛམ་བུ་གླིང་ནང་ལ་ཡང་སྟོན་ཐུབ་མི་འདུག་མ་གཏོགས་ཅིག་དངོས་གནས་བྱས་ན་དེ་ད་ཧང་སང་ཡ་རེད། ཕལ་ཆེར་ལོ་རྒྱུས་ནང་ལ་འདི་འདྲའི་བརྒྱ་ཕྲག་རང་ལུས་འདི་འདྲ་ནི་ལུང་པ་གཅིག་གི་མི་དེ་འདྲ་ཅིག་བྱུང་བ་ཨེ་ཡིན་ན། འོ་ད་དེ་འདྲའི་ཅིག་བསྟན་དང་དེ་འཛིན་ཆབ་སྲིད་རང་རིགས་ལས་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་དུ་ཟེར་ནས་མཆོད་མེ་ཕུལ་བ་དེ་གཅིག་པོ་མ་རེད། ད་དེ་ད་ཁྲི་ཕྲག་འབུམ་ཕྲག་ཨ་ནི་ད་59གོང་ནས་བྱས་ཏེ་ད་ལྟ་བར་དུ་བྱུང་ཡོད་རེད། ད་དེ་ཚོའི་དོན་དག་ལ་ཡ་ཨ་ནི་དངོས་གནས་དྲང་གནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྒྱལ་བ་ཐམས་ཅད་མཁྱེན་པའི་རྗེས་སུ་འཛིན་ཡ་དེ་འདྲའི་སྨོན་ལམ་རྒྱག་ད་དེ་ཚོ་ནི་གནང་ཡང་གནང་གི་རེད། གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།